ཡང་བོད་མི་དང་འབྲེལ་བའི་ཡིད་སྐྱོའི་གནས་ཚུལ་ཞིག་ལ་སྐྱབས་རྗེ་ཁམས་སྤྲུལ་རིན་པོ་ཆེ་དགོངས་པ་རྫོགས་པའི་གནས་ཚུལ་ཐོན་འདུག། དེ་ཡང་རིན་པོ་ཆེའི་བླ་བྲང་བཞུགས་སྒར་ལྷུན་གྲུབ་འཆི་མེད་དགའ་ཚལ་གླིང་ནས་གསལ་བསྒྲགས་ཤིག་སྤེལ་དོན་དུ། སྐྱབས་རྗེ་དགའ་བྱེད་ཁམས་སྤྲུལ་འཇམ་དབྱངས་དོན་གྲུབ་རིན་པོ་ཆེ་མཆོག་ཉེ་ཆར་བོད་རྒྱལ་ལོ་2146་བོད་ཟླ་11་གི་ཚེས་4་དང་། ཕྱི་ལོ་2019་ལོའི་ཕྱི་ཟླ་12་པའི་ཚེས་30་ཉིན་མོ་སྐུ་ཚེ་ཆོས་དབྱིངས་སུ་ཐིམ་ཚུལ་མཛད་ནས་ཐུགས་དམ་ལ་བཞུགས་པའི་དུས་རིང་དེ་ལ་ད་བར་གསང་རྒྱ་ཞུས་པའི་རྗེས། དེ་རིང་ཐུགས་དམ་གསང་རྒྱ་ལས་གྲོལ་ནས་དཔལ་རྡོ་རྗེ་སེམས་དཔའི་ཆོ་གའི་ཐོག་ནས་ཚོགས་མཆོད་ཕུལ་བཞིན་དུ། དད་ལྡན་སློབ་འབངས་ཡོངས་ནས་སྐྱབས་རྗེ་བདེ་བར་གཤེགས་པ་གང་གི་བར་ཆད་ཞི་ནས་སླར་ཡང་སྤྲུལ་པའི་ཟླ་ཤས་མྱུར་དུ་བཞེས་ནས་ཟབ་རྒྱས་ཆོས་ཀྱི་འཁོར་ལོ་བསྐོར་བའི་ཐུགས་སྨོན་གནང་སྐྱོང་ཡོང་བ་ཞུ་ཞེས་འཁོད་ཡོད་པ་རེད། དེ་ཡང་གནས་ཚུལ་ཐོན་གསལ་ལྟར། ཞིང་གཤེགས་སྐྱབས་རྗེ་ཁམས་སྤྲུལ་རིན་པོ་ཆེ་མཆོག་ནི་1928་ཀྱི་ཕྱི་ཟླ་12་པའི་ཚེས་29་ཉིན་མོ་བོད་མདོ་ཁམས་ལི་ཐང་དུ་སྐུ་འཁྲུངས་པ་དང་། 1959་ལོ་ལ་བོད་ཀྱི་ནང་ལ་དུས་ཟིང་གི་རྗེས་སུ་བཙན་བྱོལ་དུ་ཕེབས་ནས། 1961་ཙམ་ནས་བཙན་བྱོལ་བོད་གཞུང་གི་ནང་ལ་གཞུང་ཞབས་ཕྱག་ལས་གནང་ཡོད་པ་རེད། ལྷག་པར་དུ་ཁམས་སྤྲུལ་རིན་པོ་ཆེ་མཆོག་གིས་བཙན་བྱོལ་བོད་མིའི་གནས་སྟངས་གཉན་འཕྲང་ཆེ་བའི་དུས་སྐབས་འདི་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་མགོན་པོ་མཆོག་གི་བཀའ་དགོངས་ལྟར་སྐུ་ཚེ་ཧྲིལ་པོར་ལུགས་གཉིས་ཀྱི་སྒོ་ནས་བོད་བསྟན་སྲིད་སྤྱིའི་ཕན་བདེའི་སླད་ལ་ལྷག་བསམ་རྣམ་དག་གི་མཛད་ཁུར་ཆེ་བཞེས་གནང་ཡོད་པ་རེད།